ད་རེས་ཉེ་ཆར་ཨི་སི་རལ་གྱི་དྲག་པོའི་དཔུང་སྡེ་ཡིས་ཁོང་ཚོས་དམིགས་འབེན་བྱ་ཡུལ་འདི་ནི་ཧ་མ་སི་གི་དྲག་འཐབ་ཤོག་ཁག་དེ་དག་ཡིན་པ་ལས་གྷ་ཛའི་མི་མང་རྣམས་མ་རེད་ཅེས་གསལ་བཤད་ནན་ཏན་གནང་བཞིན་དུ། གྷ་ཛའི་ཐོག་ལ་དྲག་རྒོལ་གྱི་ལས་འགུལ་དེ་རྒྱ་སྐྱེད་བྱེད་བཞིན་པ་རེད། འོན་ཀྱང་གྷ་ཛའི་ནང་ལ་ཞི་བའི་མི་སེར་གནས་ཡུལ་ས་གནས་ཁག་ཏུ་གཏོར་བཤིག་གནོད་སྐྱོན་ཚབས་ཆེ་བྱུང་བཞིན་པའི་འདྲ་པར་དང་གནས་ཚུལ་མང་པོ་ཞིག་ཐོན་བཞིན་པའི་སྐབས་འདི་ལ། ཨི་སི་རལ་གྱིས་གྷ་ཛའི་ཐོག་ལ་དྲག་རྒོལ་བྱེད་ཕྱོགས་འདི་དང་། ཨ་མི་རི་ཀས་ཨི་སི་རལ་ལ་རྒྱབ་སྐྱོར་མུ་མཐུད་བྱེད་ཚུལ་དེ་དག་ལ་ཕྱོགས་མང་པོས་རྟོག་ཞིབ་ནན་ཏན་བྱེད་བཞིན་པ་རེད། ཨ་མི་རི་ཀའི་རྒྱལ་དོན་བདེ་སྲུང་སློབ་སྟོན་པ་ཇེག་སི་ལི་ཝན་གྱིས་ཨ་མི་རི་ཀའི་ལངས་ཕྱོགས་འདི་བསྐྱར་བརྗོད་གནང་ཡོད་པ་རེད། What we are providing to Israel ང་ཚོས་ཨི་སི་རལ་ལ་རྒྱབ་སྐྱོར་བྱེད་བཞིན་པ་འདི་དག་དམག་འཁྲུག་གི་ཁྲིམས་ལུགས་དང་མཐུན་པ་ཞིག་དགོས་པ་དང་། ཉེས་མེད་ཞི་བའི་མི་སེར་གྱི་ཚེ་སྲོག་སྲུང་སྐྱོབ་བྱེད་དགོས་པའི་ཆ་རྐྱེན་ཡོད་རེད། ང་ཚོས་རྒྱལ་ཁབ་སུ་ཞིག་ལ་གོ་མཚོན་གྱི་རོགས་རམ་བྱེད་པའི་སྐབས་ལ་ཆ་རྐྱེན་འདི་ཚོ་བཀོད་འདོམས་བྱེད་ཀྱི་ཡོད། ཉེ་ཆར་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་ཡིས་ཨི་སི་རལ་གྱི་ཐོག་ལ་དྲག་རྒོལ་བྱེད་པའི་སྐབས། ཁོང་ཚོས་བཙན་ཁྲིད་བྱས་པའི་མི་མང་རྣམས་ཀྱི་ནང་མི་ཚོས་ཨི་སི་རལ་གྱིས་གྷ་ཛའི་ནང་ལ་ས་ཐོག་གཏོར་རྒོལ་འདི་དག་གིས་བཙན་ཁྲིད་འོག་ལ་གནས་མུས་ཡིན་པའི་མི་མང་རྣམས་ཀྱི་ཐོག་ལ་ཉེན་ཁ་བཟོ་སྲིད་པའི་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། འོན་ཀྱང་སྐུ་ཞབས་ཇེག་སི་ལི་ཝན་གྱིས་ཨ་མི་རི་ཀའི་གཞུང་གིས་ཁོང་ཚོ་གློད་གྲོལ་ཐོབ་རྒྱུར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། We are prepared to support བཙན་ཁྲིད་འོག་ཡོད་པ་རྣམས་བདེ་འཇགས་ཀྱི་ངང་ལ་གློད་གྲོལ་ཐོབ་རྒྱུར་ང་ཚོས་འགྲོ་བ་མིའི་བདེ་རྩའི་མཐུན་འགྱུར་གྱི་བྱ་ཐབས་ཁག་ལག་ལེན་བསྟར་རྒྱུ་ལ་གྲ་སྒྲིག་ཡོད་པ་དང་། ཉིན་ལྟར་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡོད། དེའི་བར་ན་ཨ་མི་རི་ཀའི་དམག་སྤྱི་ཟུར་པ་རོ་བར་ཨེ་བྷ་རམ་སི་གིས་ཨི་སི་རལ་གྱིས་ཧ་མ་སི་རྩ་མེད་གཏོང་རྒྱུའི་དམག་འཁྲུག་འདིའི་དམིགས་ཡུལ་འགྲུབ་རྒྱུ་ཧ་ཅང་ཁག་པོ་རེད་ཅེས་གསུངས་ཡོད་པ་རེད། The defense that Hamas will put up in that very dense ཧ་མ་སི་ཡིས་མི་འབོར་འདུ་ཚོགས་ཆེ་བའི་གྲོང་སྡེའི་ས་ཁུལ་འདི་སྲུང་སྐྱོབ་བྱེད་ཚུལ་འདི་ནི་ང་ཚོས་འདས་པའི་ལོ་མང་པོའི་ནང་ལ་མཐོང་མྱོང་མེད་པ་ཞིག་ཡིན་ཙང་། ཨི་སི་རལ་གྱི་བཙན་ཁྲིད་འོག་ཡོད་པ་རྣམས་ཀྱི་ཐོག་ལ་གནོད་སྐྱོན་མི་ཡོང་བར་འགན་སྲུང་བྱ་རྒྱུ་དང་དུས་མཉམ་དུ་ཧ་མ་སི་དང་མཉམ་དུ་འཐབ་འཛིང་དྲག་པོ་བྱེད་དགོས་ཀྱི་རེད། The locations of the hostages. དེ་བཞིན་དམག་སྤྱི་ཨེ་བྷ་རམ་སི་གིས་ཨི་སི་རལ་གྱིས་དྲག་པོའི་ལས་འགུལ་དེ་མཇུག་བསྡོམས་བྱས་པའི་རྗེས་སུ་གནད་དོན་གཞན་མང་པོ་ཞིག་གདོང་ལེན་བྱ་དགོས་པ་དེ་དག་ཀྱང་ཞིབ་ཕྲ་ཞིག་གསལ་སྟོན་གནང་ཡོད་པ་རེད། Hamas was created as a ཧ་མ་སི་སྒྲིག་འཛུགས་འདི་ནི་མི་མང་པོས་གླེང་སློང་བྱེད་བཞིན་པ་ལྟར། རྒྱལ་ཁབ་གཉིས་ཀྱི་ཐབས་ལམ་ཞེས་པའི་པེ་ལི་སི་ཐན་གྱི་རང་བཙན་རྒྱལ་ཁབ་ཞིག་ལོགས་སུ་བཙུགས་ཐབས་འདིའི་ཐོག་ལ་གྲུབ་འབྲས་མ་བྱུང་བའི་རྐྱེན་གྱིས་ཧ་མ་སི་འདི་གསར་འཛུགས་བྱས་པ་ཞིག་རེད། དེ་འདྲ་ཡིན་ཙང་དམག་འཁྲུག་འདི་མཇུག་བསྡོམས་བྱེད་ཕྱོགས་ཀྱི་ནང་ལ་གནད་དོན་འདི་འདྲ་མཉམ་ངོས་འཛིན་བྱེད་དགོས་ཀྱི་རེད། དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་པེ་ལི་སི་ཐན་སྐྱབས་བཅོལ་བའི་ཆེད་དུ་ལས་ཁང་འདི་ཡིས་རེས་གཟའ་ཉི་མའི་ཉིན་མོ་རྒྱལ་ཚོགས་ཀྱི་སྐྱོབ་གསོ་སྡོད་ཁང་ཞིག་གི་ནང་ལ་གྷ་ཛའི་མི་མང་རྣམས་ཀྱིས་རྡེབ་འཛུལ་བྱས་པ་དེ་ཡིས་ཞི་བའི་མི་ཚོགས་ཀྱི་སྒྲིག་འཛུགས་རྩ་གཏོར་འགྲོ་ཉེན་ཡོད་པའི་མཚོན་རྟགས་ཤིག་རེད་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་ཀྱང་གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་ཞིག་དགོས་པ་དང་། ཧ་མ་སི་གི་བཙན་ཁྲིད་བཀག་ཉར་འོག་ལ་ཡོད་པའི་ཞི་བའི་མི་སེར་དེ་དག་གློད་གྲོལ་གཏོང་རྒྱུར་འབོད་སྐུལ་གནང་ཡོད་པ་རེད། འོན་ཀྱང་ཧ་མ་སི་དང་ཨི་སི་རལ་གྱི་དབར་ལ་འཐབ་འཁྲུག་འདི་ནི་ད་ཆ་རྒྱལ་སྤྱིའི་མང་ཚོགས་ཀྱི་བསམ་ཚུལ་གྱི་ནང་ལ་ཤུགས་རྐྱེན་ཆེན་པོ་འབྱུང་བཞིན་པ་ལྟར། ཉེ་ཆར་ར་ཤི་ཡའི་དཱ་གི་སི་ཐན་མངའ་ཁུལ་གྱི་གནམ་ཐང་ཞིག་ཏུ་ཨི་སི་རལ་གྱི་རྒྱལ་ས་ཐེལ་ཨ་ཡིབ་ནས་ས་གནས་འདི་ལ་གནམ་གྲུ་ཞིག་འབྱོར་བའི་སྐབས་ལ་མི་མང་བརྒྱ་ཕྲག་མང་པོས་མི་རིགས་འཐེན་འཁྱེར་དང་སྡང་འཛིན་གྱི་སྐད་འབོད་བྱས་ཏེ་ཟིང་ཆ་ཆེན་པོ་བྱུང་ཡོད་པ་རེད། ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་དེང་སྐབས་འབྱུང་བཞིན་པའི་གནས་ཚུལ་འདི་དག་གི་ཐད་ལ་ནུབ་ཕྱོགས་པའི་སྟོབས་ཤུགས་ཁག་ལ་ཁག་ཉེས་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། དེ་བཞིན་ཏུར་ཀིའི་སྲིད་འཛིན་ར་ཇིབ་ཐ་ཡིབ་ཨེར་ཏོ་ཝན་གྱིས་ཀྱང་ཨ་མི་རི་ཀས་ཧ་མ་སི་གཞུང་དེ་འཇིགས་སྐུལ་བའི་སྒྲིག་འཛུགས་ཤིག་ལ་ངོས་འཛིན་གནང་གི་ཡོད་པ་འདི་ལ་ཏུར་ཀི་ཡིས་མོས་མཐུན་བྱེད་ཀྱི་མེད་པ་རེད། Gazze'deki katliamında གྷ་ཛའི་ནང་ལ་མི་གསོད་ཁྲག་སྦྱོར་འདིའི་ནང་ལ་ནུབ་ཕྱོགས་པའི་འགན་འཁྲི་ཆེན་པོ་ཡོད་རེད། དེའི་བར་ན་ཨ་མི་རི་ཀའི་རྒྱལ་ནང་དུ་ཡང་ཉེ་ཆར་གཟའ་འཁོར་འགའ་ཞིག་གི་དུས་རིང་ལ་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཁག་ཏུ་པེ་ལི་སི་ཐན་ལ་རྒྱབ་སྐྱོར་དང་ཨི་ཟི་རལ་ལ་སྐྱོན་བརྗོད་ཀྱི་ལས་འགུལ་རིམ་པ་ཞིག་ཀྱང་སྤེལ་ཡོད་པ་རེད།